ཡོ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངས་ད་ལྟ་འདི་བལྟས་བཞིན་པ་དེ་ཨ་ནི་ད་ཅིག་ནམ་རྒྱུན་ང་ཚོ་ཤོ་རྩེ་ཡོད་བ་ཏཱས། ཨོ་དེ་འདྲ་པོ་འདྲ་པོ་ཅིག་རེད། འདི་ཨ་ནི་གཙོ་བོ་ཨ་ནི་བོད་ཡིག་སྒང་ལ་ཡོད་པ་བྱས། ཨ་ནི་དེ་ཡང་ཅིག་བོད་ཡིག་གི་མིང་ཚིག་མང་པོ་ཞིག་དེ་ནང་ལོགས་ལ་ཨ་ནི་ཕྱོགས་བསྡུས་བཟོས་ཡོད་པ་དང་། ཨ་ནི་རྣམ་པ་དེ་ཡང་ཅིག་བོད་ཡིག་རང་གི་རྣམ་པ་བྱས། ཨ་ནི་དེ་འདྲ་བྱས་ནས་ཨ་ནི་འབྲུག་ཆོས་ཀྱི་ཨ་ནི་པར་ཆགས་བསྡད་ཡོད། དེའི་ནང་ལོགས་ལ་ཨ་ནི་ཅིག་ད་འདི་བྱས་པ་ཡིན་ན་གཙོ་བོ་ཕྲུ་གུ་ཚོ་བོད་སྐད་ཡར་རྒྱས་འགྲོ་བ་དང་། ཨ་ནི་མིང་ཚིག་དང་དེ་ཚོ་མང་པོ་ཞིག་བཟོ་རྩིས་ཨ་ནི་ད་ཅིག་ཤེས་ཐུབ་པ་དང་། ཨ་ནི་བོད་སྐད་དང་དེ་ཚོ་ཚང་མ་ཡར་རྒྱས་འགྲོ་བ། ལྷག་པར་དུ་ཨ་ནི་ཕྲུ་གུ་ཚོ་ཡང་ཅིག་དེ་ཚོ་རྩེ་བའི་སྐབས་སུ་ཡང་ཅིག་ཉམས་མྱོང་མེད་པ་དང་། དེ་འདྲ་ཡོང་བའི་ཆེད་དུ་ལ་ཨ་ནི་ད་ལྟ་དེ་ཨ་ནི་བཟོ་བཞག་ཡོད། ད་འདི་ཨ་ནི་ད་ང་ཚོ་གི་ད་ལྟ་ཡ་དེ་སློབ་གྲྭ་ཁག་གསར་པ་བཟོ་རྒྱུ་ཞིག་རེད། ཨ་ནི་རྣམ་པ་ཚོ་ཡང་དེའི་སྐོར་ལ་ཡང་དགོས་ཚུལ་དང་ཡང་ཅིག་མ་འགྲུབ་པ་དང་རྣམ་པ་ཚོ་ཡོད་པ་ཡིན་ན་ཨ་ནི་འོག་ལ་ཅིག་འབྲི་རོགས་གནང་ཟེར་ནས་ཞུ་གི་ཡོད། ག་རེ་དེ། མེ། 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 མེ་གི་དེ་ཚོ། གཟུགས་པོ་མེ། ཁོ་ལ་དོ། ཁོ་ལ་དོ། ཁྱེད་ལབ་མ་རེད། ཁོ་ལ་དོ། གཟུགས་པོ་མེ། ལྟོས། ལྟོས། དེ་དེ་དེ་ཞུ། མ་གཡོ་མ་གཡོ་མ་གཡོ་མ་གཡོ། མ་གཡོ་མ་གཡོ། མེ་མེད་ན་ཡང་ཁྱེད་རང་ཚོ། ཁོ་ལ་ཤི་ར་གི་རེད། ཁོ་ལ་ཤི་ར་གི་རེད། མེ་ཡོད། ཨོ་འདི་འདི་རྩི་མེར་དང་ལ་མ་སོ་བ་འདི་ལ་མ་དོ། ག་རེ། ཨོ་ཡ། སྤྱང་པོ། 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 མི་ཡག་པོ། འོད་ཟེར་མི་སྡུག་པོ་རེད། འོད་ཟེར་མི་ཡག་པོ་རེད། ཕན་ཐོགས་ག་འདྲ་འདུག་དེ། ཡག་པོ་འདུག་ཡག་པོ་འདུག་ལ། སྟོབས་རྒྱས་དེ་ཡང་སུ་ཡག་པོ་བརྩེགས་འདུག་ལ་དེ། What is the thing? ག་རེ་ཆེ་བ་ཆེ་བ། སྒོ་ཡ་ཆེ་བ་ལ་ཡ་བྱ། རྒྱན་ལོགས་ཀ་རེད་དེ། རྒྱབ་ཡོད་རེད། རྒྱབ་ཡོད་རེད། ད་གི་དོ། དེ་དེ་དེ་དོ། རྒྱབ་ལ། ལ་གི་ལ་གི་ད་ལ་གི་ལ་གི། རྒྱན། ག་རེ། ཡ། ཚེ་ལ་མོ་རེ། ནག་པོ། ཝེ་ཝེ། ཨོ། ག་རེ་དེ། དཀར་པོ་ནག་པོ། དཀར་པོ་ནག་པོ། ཚ་པོ། ཨོ་ཡ། ནུབ་ཕྱོགས། ཨོ་ཝེ། ནུབ་ཕྱོགས། ཨོ་ཡ། ཨོ་ཝེ། ནོར་བུ། ནོར་བུ། Next. Cut, cut. That next. 51은 쓸데 없어. 소모츠. ཁྱེད་ཀྱིས་ད་མ་ཟེར་རེད། ཆེ་བ། ག་རེ། དཀར་པོ་རེད། ཨོ། ཙེ། ཡ། ཨོ་འདི་ཡག་པོ་ལ། ཨོ་མ་རེད་མ་རེད། རེད་རེད་རེད། ཨོ་རེད། དུམ་བུ་ལྔ་རེད་ལེན་པ།